དངོས་གནས་དྲང་གནས་ཀྱི་དབུས་བུད་མེད་ལྷན་ཚོགས་དང་སྤྱིར་བཏང་གི་ཨེམ་ཆི་ཆོས་སྒྲོན་གྱི་བུད་མེད་ལྷན་ཚོགས་དེ་ཚོ་ཧ་ཅང་མ་རབས་ར། ཁོ་རང་ཚོ་མཉམ་པོ་གི་དངོས་གནས་དྲང་གནས་ཀྱི་ས་འོག་ཏག་ཏག་གི་ངན་པ་ལག་འབྲེལ་བྱས་ནས་གཅིག་གཅིག་ལ་རྒྱབ་རྩ་བྱེད་ཀྱི་འདུག་ཁོ་རང་ཚོས་རྐང་བཙུགས་ནས་ད་ལྟ་རྙོག་དྲ་སློང་བའི་ཆེད་དུ་ཆོས་སྐྱིད་ཁྲིད་ནས་ཡོང་འདུག་རྒྱུ་མཚན་ག་རེ་ཡིན་ཟེར་བ་ན་ཆོས་སྐྱིད་གི་རྐང་བཙུགས་ནས་བུད་མེད་ཚོགས་པ་སྐབས་18པ་ལ་རྙོག་དྲ་སློང་རྩིས་ཁྲ་གི་སྐོར་ལ་གསལ་བཤད་བྱེད་ཡག་གི་གོ་སྐབས་སྤྲད་ཀྱི་མི་འདུག་བ། རྒྱུ་མཚན་ག་རེ་ཡིན་ཟེར་བ་ན་རྩིས་ཁྲ་ཟེར་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། རྩིས་ཁྲ་གཙང་མ་བཟོ་ཡ་དེ་ཚོགས་པ་གཅིག་ཡིན་པ་ཡིན་ན་ཨང་དང་པོ་གི་དང་པོ་ཆགས་བསྡད་ཡོད་རེད། མ་གཞི་རྩིས་ཁྲ་ཡག་པོ་ཅིག་མེད་པ་ཡིན་ན་ཚོགས་པ་དེ་རུལ་སུངས་ཆགས་ཀྱི་ཡོད་རེད། ཚོགས་པ་གི་དཔལ་འབྱོར་དེ་ཚོ་དབང་ཆ་ཡོད་མཁན་དེ་ཚོ་སྒེར་གཅོད་བཏང་ནས་རུལ་སུངས་བྱས་ནས་སོ་སོའི་སྦ་ཁུག་ནང་བླུགས་ནས་ཚོགས་པ་སྤར་མགོ་བཟོས་ནས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཡར་རྒྱས་ཀྱི་འགྲོ་མི་ཐུབ་པ་གི་རྒྱལ་ཁབ་དང་ལུང་པ་ཚང་མ་ལ་དེ་ཁོ་རབ་ཤན་ཟེར་གྱི་འདུག་དེ་དཀའ་ངལ་དེ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྩིས་ཁྲ་མ་གསལ་བཤད་ཡག་པོ་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ཡང་ད་ལྟ་དབུས་བུད་མེད་ལྷན་ཚོགས་ཀྱི་ད་ཚོགས་གཙོ་བསྟན་འཛིན་སྒྲོལ་མ་དང་དེ་སྣེ་ཁྲིད་པ་གི་རྒྱུན་ལས་དེ་ཚོ་མི་གསུམ་འདུག་བ། ཁོ་རང་ཚོས་རྩ་བ་ཉིད་ནས་རིན་ཐང་སྤྲད་ཀྱི་མི་འདུག་བ། ད་ལྟ་དེ་ཨེམ་ཆི་ཆོས་སྒྲོན་ཁོ་རང་ཚོས་ང་ཚོ་ལ་སྦས་ཡོད་ཁག་ཅིག་ཡོད། གང་ཡིན་ཟེར་བ་ན་ད་ལྟ་དེ་ཆེ་གི་ནང་ལོགས་ནས་སྟོང་ཕྲག་98ཅིག་ལྷག་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་དེ་ཚོ་ཚང་མ་རེད་ཟེར་ནས་སྐད་ཆ་བཤད་ཀྱི་འདུག་བ། ཡིན་པ་ཡིན་ནའང་རྩིས་སྤྲོད་རྩིས་ལེན་བྱེད་པའི་སྐབས་སུ་ཆེ་གི་ནང་ལོགས་ནས་དཔེ་ཆ་དེ་འདྲ་འགྲོ་སོང་བཏང་ཚར་རེད་ཟེར་ནས་སྐད་ཆ་བཤད་མི་འདུག་བ། ད་སྐད་མི་འདུག་ཁ་སང་འདི་སྐད་ཆ་འདི་བཤད་ཡོད་རེད། དེ་ལ་ད་ལྟ་སྐབས་18པ་གི་བུད་མེད་ལྷན་ཚོགས་ཀྱི་གསལ་བཤད་བྱེད་པའི་སྐབས་སུ་གསལ་བཤད་དབུ་ནས་ཡག་པོ་བཤད་གཅིག་མ་སོང་བ། བཤད་པའི་སྐབས་སུ་ལགས་སུ་བ་ལ་རྐང་བཙུགས་ནས་ཆོས་སྐྱིད་ཡོང་ནས་དཔེ་དེ་རྙོག་དྲ་ཞེ་པོ་ཅིག་བཟོས་སོང་། བཟོས་པ་དེ་ང་ཚོས་མཐོང་གི་ཡོད་པ་དེ་རེད། བརྙན་གྱི་ནང་ལོགས་ནས་མཐོང་གི་ཡོད། དེ་ནས་འདི་སི་ཁུ་རི་ཊི་ད་སྐུ་སྲུང་བ་དེ་ཚོས་དཔེ་དེ་རྐང་བཙུགས་ནས་ཆོས་སྐྱིད་མར་འབུད་རྒྱག་བཏང་ནས་ཕྱི་ལོགས་མ་ད་དེ་མདུན་ལ་ཡོང་མ་འཇུག་པ་བྱས་ནས་རྒྱབ་ལོགས་ལ་ཕར་འབུད་རྒྱག་བཏང་སོང་བ། ཡིན་པ་ཡིན་ན་ཡང་དབུས་བུད་མེད་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཚོགས་གཞོན་གང་ལྟར་ཀྱང་དེ་སྐྱེ་དམན་དེ་གི་སྐད་བཏང་ནས་ཆོས་སྐྱིད་འདི་ཤོག་འདི་ཤོག་ཟེར་ནས་སྐད་བཏང་ནས་དཔེ་དེ་སྡིངས་ཆ་སྒང་ལ་བཞག་སོང་བ། དེ་འདྲ་བྱས་ནས་ཆོས་སྐྱིད་ཁོ་རྩ་ཆེན་པོ་ཞེ་པོ་ཅིག་རེད་བསམ་ནས་མོ་རང་དཔེ་དེ་ང་རྒྱལ་ཞེ་པོ་ཅིག་འཕར་ནས་སྤོབས་པ་ཞེ་པོ་ཅིག་རྙེད་སོང་། རྙེད་དགོས་པ་དེ་བུད་མེད་ཚོགས་པ་གི་ཚོགས་གཙོ་དང་མོའི་ལས་རོགས་དེ་ཚོས་ཆོས་སྐྱིད་ལ་རྒྱབ་སྐྱོར་བྱས་ནས་ཡར་ཤོག་ཟེར་གི་འདུག་རྙོག་དྲ་སློང་མཁན་གྱིས། དེ་ཚོ་ཧ་ཅང་གི་ཧ་ཅང་གི་མ་རབས་ད། ཨ་ནི། དེ་ཞིག་ག་རེ། ཆོས་སྐྱིད་ལ་སྐད་བཏང་ནས་ཡར་ཤོག་ཟེར་བ་ཙམ་ཞིག་མ་ཟད་དཔེ་དེ་ཚོགས་གཙོ་དང་དེ་ཚོ་ཚང་མ་གི་འདི་འདྲ་བྱས་ནས་ཆོས་སྐྱིད་སྤུ་གུ་ནང་བཞིན་དུ་བྱས་ནས་དཔེ་དེ་སྲུང་སྐྱོབ་བྱས་ནས་བྱམས་སྐྱོང་བྱ་གི་འདུག་ག་འདྲ་བྱ་གི་ཡོད་རེད། དེ་གི་ག་རེ་མཚོན་གི་ཡོད་རེད་ཟེར་བ་ན་ཁོ་རང་ཚོས་ཆོས་སྐྱིད་བེད་སྤྱོད་གཏོང་གི་ཡོད་པ་དེ་གསལ་པོ་གསལ་རྐྱང་རེད། དེ་ཙམ་ཞིག་མ་ཟད་སྤྱིར་བཏང་གི་ཆོས་སྐྱིད་གི་དཔེ་དེ་མོ་རང་སྐད་ཆ་བཤད་ནས་ཆུ་ཚོད་བཟོ་ནས་ཚར་རེད། ཚར་ལས་གཞུག་ལ་སི་ཁུ་རི་ཊི་གི་ད་མཚམས་བཞག་ཟིན་ནས་དཔེ་དེ་ག་ཚོད་བྱས་པ་ཡིན་ནའང་ཆོས་སྐྱིད་གི་མེ་ཀྲོ་ཕོན་ཁུར་ནས་བྲོས་སོང་། བྲོས་ལས་གཞུག་ལ་སི་ཁུ་རི་ཊི་གི་མི་དེ་གི་ཆོས་སྐྱིད་ལག་པ་ནས་མེ་ཀྲོ་ཕོན་འཕྲོག་སོང་། ཆོས་སྐྱིད་ཁོང་ཁྲོ་ཟ་ནས་ཁོ་ལ་དྲི་བ་བརྒྱབ། དྲི་བ་བརྒྱབ་ལས་གཞུག་ལ་ད་མོ་རང་འདོད་པ་ཚིམ་ནས་མར་འགྲོ་སོང་། འགྲོ་ནས་དབུས་བུད་མེད་ལྷན་ཚོགས་ཀྱི་ད་ལྟ་ཚོགས་གཙོ་ཚོགས་གཞོན་རྒྱུན་ལས་དེ་ཚོ་སྐད་བཏང་དང་མི་གཉིས་ཀྱི་བུ་མོ་གཉིས་བསྟན་འཛིན་སྒྲོལ་མ་ཟེར་ཡ་དེ་དང་གཞན་པ་དེ་གཉིས་སྐད་བཏང་སྐད་ཆ་བཤད་ནས་དེ་ནས་ཆོས་སྐྱིད་ཡར་ཁྲིད་ནས་ཡོང་ནས་ཡང་བསྐྱར་སྐད་ཆ་བཤད་ཡ་གོ་སྐབས་སྤྲད་སོང་། མུ་མཐུད་དུ་ཡར་ཁྲིད་ནས་ཡོང་བ་གི་ཉེར་ལེན་ལ་བརྟེན་ནས་དེ་ནས་དེ་བར་ནས་བུད་མེད་ཚོགས་པ་གི་ཚོགས་གཙོ་གསར་པ་སྒྲོལ་དཀར་ལྷ་མོ་དང་མཉམ་པོ་གི་སྐད་ཆ་བཤད་སོང་། སྐད་ཆ་བཤད་ནས་དེ་ནས་སྒྲོལ་དཀར་ལྷ་མོ་ཡིན་པ་ཡིན་ནའང་དབུས་བུད་མེད་ཚོགས་གཙོ་དེ་ཚོ་ལ་ད་གུས་ཞབས་ཟེར་ན་མི་འདུག་རྒྱབ་སྐྱོར་བྱས་ནས་ཆོས་སྐྱིད་ལ་སྐད་ཆ་བཤད་བཅུག་སོང་། སི་ཁུ་རི་ཊི་བཀག་པ་ཡིན་ནའང་སྐད་ཆ་བཤད་བཅུག་སོང་། དེ་ནང་ནས་བུད་མེད་ལྷན་ཚོགས་ཚོགས་གཙོ་ཚོགས་གཞོན་གང་ལྟར་ཀྱང་དེ་ནང་ནས་སྐྱེ་དམན་གཅིག་ད་ཚོགས་གཞོན་ན་འདྲ་གི་འདུག་དྲུང་ཆེ་ན་འདྲ་གི་འདུག་དཔེ་དེ་སི་ཁུ་རི་ཊི་སྒང་ལ་འདི་འདྲ་བྱེད་གི་འདུག་འདི་འདྲ་བྱས་ནས་དཔེ་དེ་ག་འདྲ་བྱེད་གི་འདུག་ཆོས་སྐྱིད་ལ་རྒྱབ་སྐྱོར་བྱས་ནས་ ཁྱོད་ཚོས་སྐད་ཆ་བཤད་པའི་སྐབས་སུ། བུད་མེད་ལྷན་ཚོགས་ཀྱི་ཚོགས་གཙོ་དང་གཞན་པ་གི་ཚོགས་གཙོ་ཚོགས་གཞོན་ན་འདྲ་གི་འདུག་དྲུང་ཆེ་དེ་ཚོ་སྐྱེ་དམན་གཉིས་ཀྱི་ཚོགས་གཙོ་དང་གཞན་པ་སྐྱེ་དམན་གཉིས་ཀྱི་ཁྱོད་ཚོ་སྲུང་འདུག་གི་འདུག་ཨ། དཔེ་དེ་ཁྱོད་ཚོ་གི་སྐད་ཆ་བཤད་གཅིག་ནས་དེ་ཚོ་དེ་འདྲ་གི་མ་དྲང་བ་དང་སྲུང་སྐྱོབ་བྱ་གི་འདུག་དེ་མིང་ལ་ས་འོག་ཏག་ཏག་ཟེར་གི་ཡོད་རེད། ཁྱོད་ཚོ་གང་ཟེར་ནས་གི་ཁྲིད་ནས་ཡོང་ནས་གི་ནོར་བུ་ལྷ་མོ་གི་ཁོ་རང་ཚོ་ལ་ཁྲིམས་ཐོབ་པ་དང་ཁོ་རང་ཚོ་ལ་གང་འདྲ་གི་རྒྱལ་ཁ་ཐོབ་ཡོད་པ་གི་བརྒྱུད་རིམ་དང་ལོ་རྒྱུས་དེ་མི་མང་ལ་གསལ་བཤད་བྱས་པ་ཡིན་ན་དགའ་གི་མི་འདུག་ཁོ་རང་ཚོས་སྐད་ཆ་བཤད་ནས་གི་དེ་ཚང་མས་ཧ་གོ་གི་རེད་གོ་གི་རེད་འདྲ་བོ་ཟེར་ནས་གི་དཔེ་དེ་ནོར་བུ་ལྷ་མོ་ལ་བར་ཆད་བཏང་ནས་གི་སྐད་ཆ་བཤད་གཅིག་གི་མི་འདུག་ཁྱོད་ཚོ་གང་ཟེར་ནས་གི་དེ་ལ་བར་ཆད་བཏང་ཡ་ལ་ཁྲིད་ནས་ཡོང་གི་འདུག་དེ་ནས་གཞན་པ་དེ་རྩིས་ཁྲ་དེ་ཚོའི་སྐོར་ལ་ཞིབ་ཚགས་པོ་སྐད་ཆ་བཤད་པ་ཡིན་ན་གང་བཙུགས་ནས་གི་རྙོག་དྲ་བསླངས་ནས་གི་དངོས་གནས་དྲང་གནས་གི་དཔེ་དེ་གསལ་བཤད་བྱེད་གཅིག་གི་མི་འདུག་དེ་འདྲ་གི་མ་རབས་རེད། རྩིས་ཁྲ་ཡག་པོ་ཅིག་མེད་པ་ཡིན་ན་དེ་ནས་རྩ་བ་ཉིད་ནས་གི་ཡོང་གི་མ་རེད་བ། ཚོགས་པ་ཅིག་རྒྱུན་གནས་བྱེད་དགོས་པ་ཡིན་ན། རྩིས་ཁྲ་ཡག་པོ་དགོས་ཀྱི་རེད་མ་གཞི། རྩིས་ཁྲ་ཡག་པོ་ཅིག་མེད་པ་ཡིན་ན་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་སུ་ཡིན་པ་ཡིན་ནའང་དེ་གི་དཔེ་ཆ་ཁྱེར་ནས་འགྲོ་རྒྱུ་རེད། དེ་ནས་མ་འོངས་པ་མི་མང་ཡིན་པ་ཡིན་ནའང་རེ་བ་ཆེ་ནས་དཔེ་ཆ་སྤྲད་ཁ་ལེན་གི་མ་རེད། དེ་ནས་མི་མང་དང་ཚོགས་པ་བར་གྱི་ཡིད་ཆེས་དེ་བརླག་སོང་བ་ཡིན་ན་དེ་ནས་ཚོགས་པ་ཁོ་རང་གནས་ཐུབ་ཀྱི་མ་རེད། ད་ག་ནང་བཞིན་དུ་སྲིད་གཞུང་ཡིན་ན་དེ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་རྩིས་ཁྲ་དེ་དཔེ་རྩ་ཆེན་པོ་ཆགས་བསྡད་ཡོད་རེད། ཨེམ་ཆི་ཆོས་སྒྲོན་གྱི་བུད་མེད་ཚོགས་པ་དེ་གི་རྩིས་སྒང་ནས་གི་ཞབས་འདྲེན་ཞེ་པོ་ཅིག་ཞུས་འདུག་གང་ཡིན་ཟེར་བ་ན་ཁོ་རང་ཚོ་ལ་ཌོ་ལར་འབུམ་གཅིག་དང་ཁྲི་བདུན་ལྷག་ཙམ་ཡོད་ཀྱི་ཡོད་རེད། ཡིན་པ་ཡིན་ནའང་གཞུག་ལ་སྐབས་18པ་ལ་རྩིས་སྤྲོད་བྱེད་པའི་སྐབས་སུ་པེ་ཤ་ག་ཚོད་རྩིས་སྤྲད་འདུག་ཟེར་བ་ཡིན་ན། པེ་ཤ་1600ལྷག་ཙམ་མ་གཞི་རྩིས་སྤྲད་མི་འདུག་ཟེར་ནས་གི་ད་ལྟ་སྐབས་18པ་གི་བུད་མེད་ཚོགས་པ་གི་སྐད་ཆ་བཤད་གི་འདུག་ཡིན་པ་ཡིན་ནའང་ཨེམ་ཆི་ཆོས་སྒྲོན་ཁོ་རང་ཚོས་སྐད་ཆ་ག་རེ་བཤད་གི་འདུག་ཟེར་བ་ཡིན་ན། 3500ལྷག་ཅིག་རྩིས་སྤྲོད་བྱས་ཚར་ཡིན་ཟེར་གི་འདུག་ཌོ་ལར་3500ཅིག་རྩིས་སྤྲོད་བྱས་ཟེར་བ་ཡིན་ན་ཞེ་དྲག་མ་རེད་པ། ཁོ་རང་ཚོ་ལ་མ་རྩ་ག་ཚོད་ཡོད་རེད་ཟེར་བ་ཡིན་ན། པེ་ཤ་ག་ཚོད་ཡོད་རེད་ཟེར་བ་ཡིན་ན་འབུམ་གཅིག་དང་ཁྲི་བདུན་ཡོད་གི་ཡོད་རེད་ད། འབུམ་གཅིག་དང་ཁྲི་བདུན་ག་རེ་ཞིག་ཡོད་རེད། ག་བ་འགྲོ་སོང་བཏང་རེད་ད། འགྲོ་སོང་དཔེ་ཆེན་པོ་རེད་པ། ཨེམ་ཆི་ཆོས་སྒྲོན་ཁོ་རང་ཚོས་སྐབས་16པའི་ལག་པ་ནས་གི་པེ་ཤ་ལེན་པའི་སྐབས་སུ་རྩིས་ལེན་བྱེད་པའི་སྐབས་སུ་ཁྲི་དྲུག་དང་སྟོང་ཕྲག་གཅིག་ལྷག་ཅིག་རྩིས་ལེན་བྱས་འདུག་ཡིན་པ་ཡིན་ན་ཡང་ད་ལྟ་ཕར་རྩིས་སྤྲོད་བྱེད་པའི་སྐབས་སུ་ག་ཚོད་རྩིས་སྤྲོད་བྱས་ཡོད་རེད་ཟེར་བ་ཡིན་ན། ཁོ་རང་ཚོས་སྐད་ཆ་བཤད་སྟངས་བྱས་པ་ཡིན་ན། 3500ལྷག་ཅིག་མ་གཞི་རྩིས་སྤྲོད་བྱས་མི་འདུག་དེ་འདྲ་ཡིན་པ་སོང་ཙང་ད་ལྟ་དཔེ་དེ་པེ་ཤ་མང་པོ་ཞེ་པོ་ཅིག་འགྲོ་སོང་ཞེ་པོ་བཏང་བཞག་ཟེར་གི་འདུག་འགྲོ་སོང་བཏང་པ་ཡིན་ན་ཡང་མང་པོ་ཞིག་ལ་སྦས་མི་འདུག་སྦས་མེད་པ་ཡིན་ན་འགྲིག་གི་ཡོད་མ་རེད། ཞུས་སོང་། ང་ཚོ་ཧ་མ་གོ་ཙང་སྦས་མི་ཡོད་མ་རེད་ངས་ཞུས་ཡིན། མེད་ན་ཧ་མ་གོ་ན་མི་གོ་མ་རེད་ད། དེ་ནས་དེའི་ཇོ་རྩིས་3581དང་པེ་46ཨ་ནི་ལྷག་ཡོད་རེད་ལབ་ནས་ཞུ་ཡས་ཡིན། ཨ་ནི། བྱས་ཙང་པེ་ཤ་འབུམ་གཅིག་དང་ཁྲི་བདུན་ལྷག་ཙམ་ཡོད་པ་ནང་ལོགས་ནས་གི་འགྲོ་སོང་བཏང་ནས་ཚར་ནས་གི་ད་གཞུག་ལ་པེ་ཤ་ཌོ་ལར་3500ལྷག་མ་གཞི་ལྷག་མི་འདུག་དེ་ནང་ལོགས་ནས་གི་ད་ལྟ་དེ་ལོ་ཡར་ལ་ཁྲིམས་རྩོད་པ་ལ་གླ་ཆ་སྤྲད་ཡག་གི་བུ་ལོན་4000ལྷག་ཅིག་བུ་ལོན་ཡོད་རེད་ཟེར་གི་འདུག་གལ་སྲིད་དེ་ཡོད་པ་ཡིན་ན་དེ་ནས་མ་ནུས་སུ་ཆགས་འདུག་ཕར་རྩིས་སྤྲོད་བྱས་ཕར་བཞག་ནས་གི་ད་ལྟ་བུ་ལོན་ནང་ལ་བསགས་འདུག་དཔེ་དེ་ཌོ་ལར་འབུམ་གཅིག་དང་ཁྲི་བདུན་དེ་འགྲོ་སོང་བཏང་ཚར་ནས་གི་བུ་ལོན་ནང་ལ་500 600ཅིག་ལྷག་འདུག་ཇུ་ལ་ང་ཚོས་ཧ་གོ་མ་སོང་། དངོས་གནས་པ་ལ་ངས་ཀྱིས་བཀའ་འདྲི་ཞུས་ཡིན། ད་ང་ཚོ་བིལ་ཡོད་མ་རེད་ལབ་ཡིན་པ། བིལ་ཡོད་མ་རེད་ལབ་ནས། ང་ཚོས་བཀའ་འདྲི་ཞུས་སོང་། ང་ཚོས་ཧ་མ་གོ་ཙང་བིལ་ཡོད་མ་རེད་ལབ་ནས་ཞུས་ཡིན། མེད་ན་ཧ་མ་གོ་ན་མི་གོ་མ་རེད་ད། དེ་ནས་དེའི་ཇོ་རྩིས་ཚང་མ་ད་རྩིས་དེ་མེད་དུས་ཐོག་ལ་སྤྲད་ཚར་བ་གོ་རེད་བ། ཁྲིམས་ཀྱི། ཁོ་ཚོས་འགྲོ་སོང་བཏང་བ་ཁག་ཅིག་ལ་བིལ་མི་འདུག་ཨ། བིལ་མ་ཡོད་པའི་དབང་གིས་དེ་ནས་ད་ལྟ་ཆུ་ཆུ་ཁྲིད་ནས་ཡོང་ནས་གི་དཔེ་དེ་རྩིས་ཁྲ་དེ་ཡག་པོ་གསལ་བཤད་བྱེད་ཀྱི་མི་འདུག་དེ་ཚོ་རྩ་བ་ཉིད་ནས་གི་ཡག་པོ་མ་རེད་ད། དེ་ངས་ན་ལས་འགུལ་སྤེལ་ནས་གི་ཆུ་ཆུ་གི་ང་མེ་སྲེག་གཏོང་གི་ཡིན་ཟེར་འདྲ་བོ་དང་རང་སྲོག་བཅད་ཀྱི་ཡིན་ཟེར་འདྲ་བོ་དང་ད་ལྟ་གི་བུད་མེད་ཚོགས་པ་གི་རྒྱུན་ལས་ནང་ལོགས་ནས་གི་རྒྱལ་བ་རིན་པོ་ཆེ་ལ་ཁ་གཏོང་མཁན་ཡོད་རེད་ཟེར་ནས་གི་ཉ་བཅག་ཡ་དང་། སྐྱེ་དམན་གཞན་པ་གཅིག་གི་སྐད་ཆ་བཤད་བཞག་པ་དེ་ད་ལྟ་བུད་མེད་ལྷན་ཚོགས་རྒྱུན་ལས་ནང་ལོགས་གི་མི་གཅིག་གི་སྐད་ཆ་བཤད་པ་རེད་ཟེར་ནས་གི་རྫུན་མ་བཤད་ཡ་དང་། དེ་འདྲ་བྱས་ནས་གི་འདྲ་མི་འདྲ་འཁྲབ་ནས་དེ་ནས་ཆུ་ཆུ་ཁྲིད་ནས་ཡོང་ནས་གི་འཁྲུག་པ་རྒྱག་བྱས་ནས་འཁྲུག་པ་རྒྱག་པ་ཡིན་ནའང་དབུས་བུད་མེད་ལྷན་ཚོགས་གི་དེ་ཚོ་བཀག་གི་མི་འདུག་ཨ། དཔེ་དེ་ཤོག་ཤོག་ཤོག་ཟེར་ནས་གི་ཡ་ད་ནི་འཁྲུག་པ་རྒྱག་ཤོག་ཟེར་ནས་གི་སྐད་གཏོང་གི་འདུག་དེ་འདྲ་གི་ས་འོག་ད་ལྟ་གི་ལས་འགུལ་སྤེལ་ནས་ སྤེལ་བ་དེ་ང་ཚོའི་སྒྲུང་གཏམ་མ་རེད་ད། བརྙན་གྱི་ནང་ལོགས་ནས་གི་མཐོང་རྒྱུ་རེད་ད། དཔང་རྟགས་ཡོད་པའི་སྒང་ནས་མཐོང་རྒྱུ་རེད་ད། དངོས་གནས་དྲང་གནས་གི་ཡ་མཚན་དངོས་བྱུང་མ་རེད་བས། ཧ་ལས་ཤིག་དེ་འདྲ་གི་ཟློས་གར་འཁྲབ་གི་འདུག་ད། འདི་སྐད་ཆ་འདི་མི་གཞན་པ་ཚོས་སྐད་ཆ་བཤད་པ་ཡིན་ན་ཁྱེད་རང་གི་སྒྲུང་འབྲི་གི་འདུག་རྫུན་མ་བཤད་གི་འདུག་ཟེར་ནས་གི་དཔང་རྟགས་མེད་པ་ཡིན་ན་ཡིད་ཆེས་ཡ་དཀའ་ལས་ཁག་པོ་རེད་བ་ད། ཡིན་པ་ཡིན་ནའང་འགྲོ་བ་མིའི་དོན་དངོས་ཡོད་ཀྱི་སྒྲུང་བསྒྲིགས་པ་ལས་ཀྱང་སྒྲུང་དངོས་ཡོད་ཀྱི་གནས་ཚུལ་གྱི་སྒྲུང་བཟོ་གི་ཡོད་ད། དངོས་གནས་དྲང་གནས་ཀྱི་ལོ་རྒྱུས་ཀྱི་སྒྲུང་བཟོ་གི་འདུག་ད། ལོ་རྒྱུས་ཀྱི་སྒྲུང་བཟོས་པ་ཡིན་ནའང་སོ་སོ་གི་ཞིབ་འཇུག་ནས་ཀྱི་དཔྱད་པ་མ་བཏང་པ་ཡིན་ན་ལོ་རྒྱུས་ཀྱི་དངོས་ཡོད་ཀྱི་སྒྲུང་འདི་ཚོ་ལས་སླ་པོ་འགོ་ཚུགས་ཀྱི་མ་རེད། དེ་འདྲ་ཡིན་པ་སོང་ཙང་དེ་ལ་ཆེད་མཁས་པ་དང་ཞིབ་འཇུག་པ་དོ་སྣང་ཡོད་མཁན་དང་དབྱིངས་ཡོད་མཁན་དེ་ཚོས་ཞིབ་འཇུག་བྱས་ནས་ཀྱི་མི་མང་ལ་ངོ་སྤྲོད་བྱེད་ཡ་དེ་གལ་ཆེན་པོ་ཞིག་ཅིག་རེད། གོ་རྟོགས་སྤེལ་ཡ་དེ་གལ་ཆེན་པོ་རེད། གོ་རྟོགས་སྤེལ་བ་ཡིན་ན་སྤྱི་ཚོགས་ཀྱི་གོ་རྟོགས་སད་ཀྱི་རེད། ང་ཚོ་བོད་པ་ཡིན་པ་ཡིན་ནའང་བོད་པ་གི་མི་ཚང་མ་སྤྱང་པོ་ཆགས་ཀྱི་རེད། ཨ་ལས་ད་མི་ཟེར་ཡ་དེ་འདི་འདྲ་ཅིག་རེད་ཨ་ཟེར་གྱི། ང་ཚོ་མི་ཡིན་པ་ཡིན་ན་མིའི་འགྲོ་སྟངས་བསྡད་སྟངས་དང་མིའི་ནང་ལོགས་ནས་ཀྱི་རིགས་འདྲ་མི་འདྲ་ཡོད་པ་ཚང་མ་ཧ་གོ་དགོས་ཀྱི་འདུག་དེ་མ་གཞི་མི་ཚང་མ་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་གཅིག་པ་རེད་ཟེར་ནས་ཀྱི་སྡོམ་ཆེན་པོ་ཆེན་པོ་ཅིག་རགས་རིམ་ཙམ་ཞིག་བརྒྱབ་ནས་ཀྱི་སྤྱི་སྡོམ་ཙམ་ཞིག་བྱས་པ་ཡིན་ན་དེ་ནི་ཞིབ་ཚགས་པོ་འགྲོ་ནས་ཀྱི་གཏིང་ཟབ་པོ་གི་ཞིབ་ཚགས་ཀྱི་སློབ་སྦྱོང་དེ་མི་འདུག་ཞིབ་ཚགས་ཀྱི་སློབ་སྦྱོང་དེ་མེད་པ་ཡིན་ན་ལག་ལེན་གྱི་དངོས་སུ་བབས་ནས་ཀྱི་ལས་ཀ་ལས་པ་ཡིན་ན་ང་ཚོ་ལས་ཤེས་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོ་རྗེས་ལུས་ཆགས་ཀྱི་ཡོད་རེད། དཀའ་ངལ་འཕྲད་ཀྱི་ཡོད་རེད། ད་ཆོས་སྤྱོད་ཀྱི་འཁྲུག་པ་བརྒྱབ་དེ་བྱས་སོང་། འཁྲུག་པ་བརྒྱབ་པ་ཡིན་ན་ཆོས་སྤྱོད་ཡིན་གཅིག་མིན་གཉིས་ཀྱི་སྐབས་དེ་དུས་དམག་སྤེལ་དགོས་རེད། དེའི་ཚེ་སྒྲོལ་དཀར་ལྷ་མོ་གི་དངོས་གནས་དྲང་གནས་ཀྱི་དབུས་བུད་མེད་ཚོགས་པ་གི་ཚོགས་གཙོ་དང་དེ་ཚོ་ལ་གུས་ཞབས་བྱ་ཡ་མང་དྲགས་ནས་ཀྱི་དབང་ཆ་ཚང་མ་ཁོ་རང་ཚོ་ལ་ཕར་སྤྲད་འདུག་ད་དངོས་ཡོད་ཆ་ནས་ཀྱི་ཡིན་ན། མཛད་སྒོ་གི་གོ་སྒྲིག་བྱེད་མཁན་གཙོ་བོ་དེ་ས་གནས་ས་ཐོག་ནས་ཀྱི་བསྡད་མཁན་གྱི་མི་དེ་ཚོ་རེད་བ། དེར་མ་ཟད་རྡ་རམ་ས་ལ་ནས་ཀྱི་དབུས་ནས་ཡོང་པ་དེ་ཁོ་རང་ཚོའི་སྐུ་མགྲོན་གྱི་ཚུལ་དུ་འགན་འཁུར་མཁན་གྱི་ཚུལ་དུ་ཡོང་པ་རེད་མ་གཞི། ས་གནས་ས་ཐོག་གི་མི་དེ་གིས་སོ་སོ་གི་ནང་ནང་བཞིན་དུ་བྱས་ནས་ཀྱི་གོ་སྒྲིག་བྱེད་དགོས་རེད་བ། གོ་སྒྲིག་བྱེད་ཀྱི་ཡོད་རེད་བ། བྱེད་ཀྱི་ཡོད་པའི་སྐབས་སུ་ལས་རིམ་གྱི་རྣམ་གཞག་དང་མཛད་སྒོ་གི་སྒྲིག་སྟངས་དང་མཛད་སྒོ་གི་སྟངས་འཛིན་ཚང་མ་གི་དབང་ཆ་དེ་ས་གནས་ས་ཐོག་གི་མི་དེའི་ལག་པ་ནས་ཡོད་རེད་བ། དེའི་དབང་ཆ་དེ་སོ་སོས་ཟིན་མ་ཐུབ་པ་ཡིན་ནི་གི་ཁ་ཚང་འདྲ་བོ་ཡིན་པ་ཡིན་ན་ཚང་མ་དབུས་ཀྱི་ལག་པ་ནས་འདུག་བ། དབུས་དེ་ཚོས་དཔེ་དེ་ག་རེ་བྱེད་བྱེད་བྱེད་ནི་གི་ཡོང་གི་འདུག་ཁོ་རང་ཚོ་རྡ་རམ་ས་ལ་ནང་བཞིན་ཡིན་པ་ཞིག་ནི་གི་དེ་འདྲ་བྱ་གི་འདུག་དེ་མ་རེད་བ། ས་གནས་ས་ཐོག་ནི་གི་ས་གནས་ས་ཐོག་གི་མི་དེ་གོ་སྒྲིག་བྱེད་མཁན་དང་མཛད་སྒོ་གཙོ་སྐྱོང་པ་དང་སྟངས་འཛིན་པ་དང་འགན་འཁུར་མཁན་རེད་བ། དེའི་དབང་ཆ་དེ་དབུས་ཀྱི་ལག་པ་ལ་སྤྲད་ཡོད་མ་རེད། སྤྲད་ན་རུང་གི་མ་རེད། འགྲོ་སྟངས་ཆ་ནས་ཡོང་གི་ཡོད་མ་རེད། དྲི་བ་དྲིས་ལན་བྱེད་ཡ་དང་ལས་རིམ་སྒྲིག་མཁན་དང་ལས་རིམ་བཟོ་མཁན་དེ་ཚོ་ཚང་མ་སོ་སོས་བྱ་དགོས་རེད་བ། དེ་ནས་ལྷག་པར་དུ་སྲུང་སྐྱོབ་ཀྱི་ཆེད་དུ་མི་ཁྲིད་ནས་ཡོང་དགོས་རེད་བ། ཉེན་རྟོག་པ་ལབ་དགོས་ན་པེ་ཤ་གོང་ཆེན་པོ་ཡོད་ཀྱི་རེད་བ། ཡིན་པ་ཡིན་ནའང་བོད་པ་དེ་ཚོ་ཡོད་རེད་བ། ཁྱེད་རང་ཚོ་སྐུ་མཁྱེན་ཝོ་ལན་ཊི་རི་རེད། དང་བླངས་ཀྱི་ང་ཚོ་ལ་སེ་ཁུ་རི་ཊི་གི་དེ་འདྲ་ཞིག་ཡིན་ན་ཡོང་གི་རེད་ཟེར་ནས་གི་བོད་པ་གི་ཕོ་གསར་རྫིག་པོ་དེ་ཚོ་ཆེན་པོ་དེ་ཚོ་ཡོང་གཅིག་དགོས་རེད་བ། དངོས་གནས་ད། སྐུ་མདུན་སྐུ་སྲུང་ལ་ཡིན་པ་ཡིན་ནའང་ཐ་ན་མ་འདང་བའི་སྐབས་སུ་གི་དང་བླངས་གི་མི་དེ་ཚོ་ཤོད་ཟིན་གི་སྐུ་སྲུང་བྱེད་ཀྱི་ཡོད་རེད། ད་རྒྱལ་ཁབ་ཚང་མ་འགྲོ་སྟངས་ནས་མ་འདང་པ་ཡིན་ན་མི་མང་དང་བླངས་གི་ཞབས་ཕྱི་བ་དེ་ཚོ་ཤོད་ཟིན་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ནེའུ་ནི་གི་རྙོག་དྲ་ལངས་གི་བསམ་པ་ཡིན་ན་རྙོག་དྲ་ལངས་པ་ཧ་གོ་ཡོད་རེད་བ། ཆོས་བརྒྱུད་དེ་ཚོ་ངོ་མ་ནི་གི་ཕྱི་ལོ་བཏོན་ཚར་རེད། ཆོས་བརྒྱུད། མོ་རང་ལ་ནུས་པ་མེད་ན་མེད་པ་རེད་མ་གཞི་མོ་རང་གི་དང་པོ་ནས་ཁྱབ་བསྒྲགས་བྱས་སོང་། རྫུན་མ་བྱས་ནས་གི་རང་ལས་མེ་ཧྲ་གཏོང་གི་ཟེར་ནས་དེ་འདྲ་ཟེར་ནས་གཞུག་ལ་ཨ་རིའི་ཁྲིམས་ཐོག་ནས་གི་ཉེན་རྟོག་པ་མོ་རང་བཙིར་ནས་ཡོང་ཡ་ཡིན་པ་ཧ་གོ་ལ་གཞུག་ལ་མོ་རང་ཉེན་རྟོག་པ་གི་སྐད་བཏང་ན་འདྲ་གི་འདུག་ཡང་མིན་པ་ན་མོ་རང་ཉེན་རྟོག་པ་ནང་སྐྲག་ནས་གི་ཕར་འགྲོ་ཡ་ན་འདྲ་གི་འདུག་ཉེན་རྟོག་པ་ནང་ལ་འགྲོ་ནས་གི་དེ་ནས་མོ་རང་སྐད་ཆ་བཤད་ཡ་དེ་ཚོ་ལ་རྫུན་མ་འདྲ་བོ་བཤད། སྐད་ཆ་མགོ་སྐོར་འདྲ་བོ་བཏང་ཡ་སྐད་ཆ་ཅང་ཅང་བཤད་ནས་འགྲོ་གི་འདུག་དེ་འདྲ་ཡིན་པ་སོང་ཙང་འདི་ཚོ་ལ་གོ་སྐབས་ཅིག་སྤྲད་པ་ཡིན་ན། མི་སྡུག་པ་ཚོ་ལ་གོ་སྐབས་ཅིག་སྤྲད་པ་ཡིན་ན་གོ་སྐབས་དམ་འཛིན་བྱས་ནས་གི་ཁོ་རང་ཚོས་སྡུག་ཅག་བཞག་གི་དང་། མི་འདི་ཚོ་ལ་ངོ་སྤྲོད་ནས་གི་དབྱིན་ཇིའི་སྒང་ནས་གི་བཤད་ན་ཝིག་ཟེར་གྱི་བ། ཝིག་ཟེར་དེ་རྩ་བ་ཉིད་ཀྱི་སྤྲད་ཡོད་མི་འདུག་ཝིག་ནུས་མེད། ནུས་མེད་ཀྱི་རྣམ་འགྱུར་དེ་བསྟན་པ་ཡིན་ན་ཁོ་རང་ཚོས་ཐུབ་ཚོད་གཏོང་གི་དང་གོ་སྐབས་ཟིན་ནས་གི། རྐུན་མ་ཡིན་ན་ད་ག་ནང་བཞིན་འདི་རེད། ཆར་པ་ཞེ་པོ་ཤུགས་ཆེན་པོ་བཏང་ནས་གི་འབྲུག་གྲགས་ནས་གི་དེ་འདྲ་བྱས་པ་ཡིན་ན་རྐུན་མ་དེ་ཚོ་ཡོང་གི་ཡོད་རེད། གང་ཡིན་ཟེར་བ་ཡིན་ན། སྒྲ་གྲགས་པ་ཡིན་ན་ཕྱི་ལོགས་ནས་གི་སྒྲ་ཆེན་པོ་རེད་བ། གོ་གི་ཡོད་མ་རེད། ཁོ་རང་ཚོས་གང་བརྩིས་ནས་གི་དེ་ལ་དམིགས་ཀྱི་ཡོད་རེད། དམག་སྡུག་ཅག་རྒྱབ་པའི་སྐབས་སུ་ཡང་དགོང་དག་མཚན་དེ་བ་ལ་རྒྱག་གི་ཡོད་རེད། མང་པོ་ཞིག་མཚན་གྱི་དཀྱིལ་དེ་བ་ལ། ཡང་མིན་པ་ཡིན་ན་ཞོགས་ཀ་ ཆེས་སྔ་བོ་ལ་རྒྱག་གི་ཡོད་རེད། ཁང་བརྩིགས་ནས་གི་དཔེ་དེ་མི་དེ་ཚོ་ཉལ་ས་ནང་ནས་གི་ཉལ་བསྡད་པའི་སྐབས་དེ་བ་ལ་ཁོ་རང་ཚོ་ཡོང་གི་ཡོད་རེད། གྲ་སྒྲིག་མེད་པའི་སྐབས་དེ་བ་ལ། ཅང་དེ་རེད། དེ་ཨ་རིའི་དེ་འདྲ་གཏམ་དཔེ་ཅིག་ཡོད་པ། དེ་འདྲ་དེ་རོ་ནལ་རོ་གན་གི་སྐད་གྲགས་ཅན་གི་གཏམ་དཔེ་ཅིག་ཡོད་པ། ག་རེ་བཤད་ཀྱི་ཡོད་རེད་ཟེར་ན། Weakness brings war ཟེར་གྱི་ཡོད། ནུས་མེད་གི་དམག་འཁྲུག་འདྲེན་གི་རེད། ནུས་མེད་གི་འཁྲུག་པ་འདྲེན་གི་རེད། གང་ཡིན་ཟེར་བ་ན་སོ་སོ་ལ་ནུས་པ་མེད་པ་མི་གཞན་པ་ཧ་གོ་བ་ཡིན་ན། མི་སྡུག་པ་དེ་ཚོ་ཧ་གོ་བ་ཡིན་ན་དེ་ནས་ཡོང་ནས་གི་འཁྲུག་པ་བརྒྱབ་ནས་གི་ཐུབ་ཚོད་གཏོང་གི་རེད། དེ་ནས་གསོད་རེས་གཏུབ་རེས་ཡོང་གི་རེད་བ། དེ་འདྲ་ཡིན་པ་སོང་ཙང་། ཁ་རྩང་དེ་ནས་གི་བསླབ་བྱ་ལོག་ནས་གི་ཆོས་སྤྱོད་ལ་མ་འོངས་པ་མ་མཐའ་ཡང་ལོ་5་གི་ནང་ལོགས་ལ་རྩ་བ་ཉིད་ནས་གི་བུད་མེད་ཚོགས་པ་གི་མཛད་སྒོ་དེ་འདྲ་ཚོགས་པ་ཡིན་ན་མོ་ཡོང་མི་ཆོག་པ་གི་དེ་འདྲ་གི་བཀའ་རྒྱ་བསྡམ་དགོས་རེད། ད་དངོས་གནས་དྲང་གནས་གི་བཀའ་རྒྱ་བསྡམ་དགོས་རེད། བསྡམ་ཡ་དེ་དབང་ཆ་དེ་དབུས་ནས་གི་མ་བསྡམས་ན་འགྲིག་བསྡད་ཡོད་རེད། ས་གནས་གི་བུད་མེད་ཚོགས་པ་གི་ཚོགས་གཙོ་ལ་དབང་ཆ་དེ་ཡོད་རེད། ད་ས་གནས་གི་བུད་མེད་ཚོགས་པ་གི་ཚོགས་གཙོ་དང་ཚོགས་གཞོན་དེ་ཚོ་ལ་དབང་ཆ་དེ་ཡོད་རེད། ད་མ་འོངས་པ་ལོ་5་གི་ནང་ལ་ཆོས་སྤྱོད་བུད་མེད་ཚོགས་པ་གི་མཛད་སྒོ་ག་བ་ཞུགས་པ་ཡིན་ནའང་། ནེའུ་ས་གནས་གི་བུད་མེད་ཚོགས་པ་གི་མཛད་སྒོ་ལ་ཞུགས་མི་ཆོག་པ་གི་བཀའ་རྒྱ་བསྡམ་དགོས་རེད། ད་ག་ནང་དུ་ཝིལ་སི་མི་ཐི་ལ་ཤེས་སོང་། ཝིལ་སི་མི་ཐི་གི་ད་ལྟ་དེ་ཁྲིས་རོག་ལ་འགྲམ་ལྕག་གཞུས་ནས་གི་གཞུས་པ་གི་ཉེར་ལེན་ལ་བརྟེན་ནས་གི་ད་མ་འོངས་པ་ཨོ་སི་ཀར་གི་མཛད་སྒོ་དེ་འདྲ་ཚོགས་པ་ཡིན་ན་ཝིལ་སི་མི་ཐི་ལོ་10་ལ་ཡོང་མི་ཆོག་པ་གི་དེ་འདྲ་གི་ཉེས་པ་ཅིག་བཏང་ཡོད། ད་ག་ནང་བཞིན་དུ་ཆོས་སྤྱོད་ལ་ཡང་མ་མཐའ་ཡང་ལོ་5་ལ་ནེའུ་གི་བུད་མེད་ཚོགས་པ་གི་མཛད་སྒོ་དེ་འདྲ་ཚོགས་པ་ཡིན་ན་ཡོང་མི་ཆོག་པ་གི་དངོས་གནས་དྲང་གནས་གི་ད་ལྟ་ཆད་པ་བཅད་དགོས་རེད། ཆད་པ་མ་བཅད་པ་ཡིན་ན་ཁྲིམས་འགལ་བྱེད་མཁན་མང་རུ་མང་རུ་ཡོང་གི་རེད་ད། ད་ག་ནང་བཞིན་དུ་དབུས་བུད་མེད་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་དེ་འདྲ་ཡིན་པ་ཡིན་ན་ཡང་། སོ་སོ་གི་ནོར་འཁྲུལ་དེ་ཁ་གསབ་བྱེད་ཡ་ཆེད་དུ་ཆོས་སྤྱོད་ལ་མ་འོངས་པ་ལོ་5་གི་ནང་ལ་བུད་མེད་ཚོགས་པ་གི་མཛད་སྒོ་ག་བ་ཡིན་པ་ཡིན་ནའང་ཡོང་མི་ཆོག་པ་གི་དེ་འདྲ་གི་ཆད་པ་ཅིག་བཅད་ཐུབ་པ་ཡིན་ན། ད་ལྟ་ཁོ་རང་ཚོས་ཕྱོགས་རིས་བྱས་ནས་གི་ཉེས་པ་བསགས་པ་དེ་ཁ་གསབ་བྱ་ཐུབ་ཀྱི་རེད་བ།